བསོད་ནམས་རྣམ་པར་འཕེལ་བའི་སྟངས་གཅིག་གསུངས་པ་རེད་བ། དེ་ཡིན་ན་རིགས་ཀྱི་སྒོ་ནས་ག་ས་རང་རྒྱུད་མཛེས་པར་བྱེད་པའི་ཡོན་ཏན་སྟངས་ལ་ད་འགྲོ་ཡས་ཡོད་མ་རེད། དེ་ཟུར་པ་ཅིག་གི་ངོས་ནས་གསུངས་པ་རེད་བ། ད་དུས་ཚོད་དེ་རྒྱ་ལ་རྩོད་པ་བྱེད་དུས་རང་ལ་ཁོ་ཟུར་པ་ཡིན་ངོ་གསུངས་པ་རེད། ཟུར་པ་རེད་ལགས་རེད། ཟུར་པ་རེད་དེ། རང་རྒྱུད་མཛེས་པར་བྱེད་པའི་ཡོན་ཏན་ཡིན་མིན་ཐད་དང་། གཞན་རྒྱུད་ཟིལ་གྱིས་གནོན་པའི་ཡོན་ཏན་ཡིན་མིན་ཐད་ཞོག་དགོས་རེད་བ། བྱས་ཙང་ཁོ་ཟུར་པ། འགྲོ་བ་དེ་ག་འདྲ་བྱས་ནས་འགྲོ་མི་འགྲོ་དེ་ཡིན་ན་ལྟས་ཚོད་ཚོད་ཀྱི་རེད། ཤིན་ཏུ་ལྟས་ཚོད་དུ་མི་འདྲ་རེད་བ། རྟགས་ཀྱི་ཡོན་ཏན་བཤད་སྟངས་ཐོབ་ཚུལ་ཡོན་ཏན་ཐོབ་ཚུལ་དང་ད་ལན་འདིའི་ཟིལ་གྱིས་གནོན་བྱེད་ཀྱི་ཡོན་ཏན་དེ་འདྲ་གི་མ་རེད་བ། དེ་ཡིན་ནའང་ཁོ་ཚོའི་ཐད་རྒྱག་ལ་བ་ལམ་སང་སྒོ་ཡིན་ཤེས་མ་བྱེད་དགོས་ངེས་ཀྱི་ཡོད་མ་རེད། ད་ཁོ་དེ་རྩོད་རྒྱུ་བྱེད། ད་དེ་ནི་མ་མ་ཚོས་ཀློག་ཀྱང་འདི་ཡང་བྱེད་པའི། འདི་ཡང་བྱམས་པའི་རྣམ་པར་ཐར་པ་ལས་གང་ཡིན་འདི་ལྟ་སྟེ། དཔེར་ན་རྒྱལ་པོའི་བུ་སྐྱེས་ནས་རིམ་པ་མ་ལོན་པ། རྒྱལ་པོའི་མཚན་མ་ལྡན་པ་ནི་བློན་པོའི་ཚོགས་རྒན་པོ་གཙོ་བོར་གྱུར་པ་ཐམས་ཅད་ཀྱང་རིགས་ཀྱི་བདག་ཉིད་བྱེད་པའི་དབང་གིས་ཟིལ་གྱིས་གནོན་ཏོ། དེ་རེད་བ། ད་ཁོ་རིགས་ཀྱི་སྒོ་ནས་དེ་བཞིན་དུ་བྱང་ཆུབ་སེམས་དཔའ་ལས་དང་པོ་བ་བྱང་ཆུབ་ཏུ་སེམས་བསྐྱེད་ནས་རིམ་པ་མ་ལོན་པ། དེ་བཞིན་གཤེགས་པ་ཆོས་ཀྱི་རྒྱལ་པོའི་རིགས་སུ་སྐྱེས་པས་ཀྱང་བྱང་ཆུབ་ཀྱི་སེམས་དང་སྙིང་རྗེའི་དབང་གིས་ཉན་ཐོས་དང་རང་སངས་རྒྱས། ཡུན་རིང་དུ་ཚང་བར་བྱེད་པ་རྣམས་དེ་དག་རེད་བ། ལམ་ལ་གོམས་པ་ཡུན་རིང་དུ་བྱེད་པ་རྣམས་ཀྱང་ཟིལ་གྱིས་གནོན་ཏོ། རིགས་ཀྱི་བུ་དེ་ཟིལ་གྱིས་གནོན་ཏོ། རིགས་ཀྱི་བུ་འདི་ལྟར་ཏེ་དཔེར་ན་ད་འདིའི་བྱམས་པའི་རྣམ་པར་ཐར་པའི་མདོ་སྔ་མ་དེ་ཆེད་དུ་རུ་པ་ལ་ཡོད་པ་རྣམས་ཟིལ་གྱིས་གནོན་ཏོ་ཟེར་བ་དང་། ད་བྱམས་པའི་རྣམ་པར་ཐར་པའི་མདོ་ཕྱི་མ་དེ་རིགས་ཀྱི་བུ་འདི་ལྟར་ཏེ་དཔེར་ན། ནམ་མཁའ་ལྡིང་གི་དབང་པོ་ཆེན་པོ་ཕྲུ་གུ་སྐྱེས་ནས་རིང་པོ་མ་ལོན་པར་གཤོག་པའི་རླུང་གིས་འཁྱུག་ཀྱང་། མིག་ཡོངས་སུ་དག་པའི་ཡོན་ཏན་གང་ཡིན་པ་དེ་ནི་དེ་ལས་གཞན་བྱ་ཡི་ཚོགས་མ་ལུས་པ་རྒྱས་པར་ཡོད་པ་མ་ཡིན་ནོ། རེ་བ་མ་ཡིན་ནོ། དེ་བཞིན་དུ་བྱང་ཆུབ་སེམས་དཔའ་བྱང་ཆུབ་ཏུ་སེམས་དང་པོ་བསྐྱེད་པ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པ་ནམ་མཁའ་ལྡིང་གི་དབང་པོ་ཆེན་པོའི་རིགས་སུ་རིགས་རྒྱུད་དུ་ཡང་དག་པར་འབྱུང་བ་ནམ་མཁའ་ལྡིང་གི་དབང་པོའི་ཕྲུ་གུ་ཐམས་ཅད་མཁྱེན་པ་ཉིད་དུ་སེམས་བསྐྱེད་པའི་གཤོག་པའི་སྟོབས་ཀྱིས་ཕ་རོལ་གནོན་པ་དང་། ལྷག་པར་བསམ་པ་ཡོངས་སུ་དག་པའི་མིག་གི་ཡོན་ཏན་གང་ཡིན་པ་དེ་ནི། རེ་བ་བསྐལ་པ་བརྒྱ་སྟོང་དུ་ངེས་པར་འབྱུང་བའི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་ཡོད་པ་མ་ཡིན་ནོ་ཞེས་བྱ་བ་ལ་སོགས་པ་གསུངས་པ་ཡིན་ནོ། ཞེས་བྱམས་པའི་རྣམ་པར་ཐར་པའི་མདོ་ཕྱི་མ་དེ་བྱས། ད་བྱམས་པའི་རྣམ་པར་ཐར་པའི་མདོ་སྔ་མ་དང་ཕྱི་མ་གཉིས་པོ་དེ་ལ་དཔེ་དེ་སོ་སོ་བ་ཡིན་པ་བྱས། དོན་དག་གོ་ག་གཅིག་པ་གཅིག་རྐྱང་རེད་བ། ཁོ་ག་ཡིན་ཟེར་ན། ས་ལེ་ཏེ་རུ་འདུག་བ། བྱམས་པའི་རྣམ་པར་ཐར་པའི་མདོ་ཡི་སྐབས་སུ་ངོ་ཐོག་བྱེད་པའི་སྒང་ལ་ལྷག་པའི་བསམ་པས་དག་པའི་གནས་ནི་གསུངས་པ་ཡིན་ད། ཡིན་ནའང་ཁོ་འགྲེལ་བཤད་མཁན་པོ་ཁྱོད་རྣམས་རྒྱ་གར་རྒྱུན་ཡིན། འཇུག་པའི་འགྲེལ་པ་རྐྱང་གི་ཅིག་ཡིན་གྱི་རེད་བ། འགྲེལ་བཤད་མཁན་པོ་མཁན་པོ་གསུང་ཡིན་མི་འདུག་བྱས་ཙང་ད། འདུག་བྱས་ན་ད་ཧ་ལམ་ཁོ་ཚོ་ཉིན་མོ་ཏོག་ཙམ་ཁྱད་པར་དེ་ཡོང་གི་དེ་འདུག་བ། དེ་ཡིན་ནའང་ད་ཁོ་ཚོ་ཉིན་མོ་མདོ་སྔ་ཕྱི་ཉིན་མོ་དེ་ལ་ཡིན་ད་འགྲེལ་བཤད་མཁན་པོ་དོན་གཅིག་མི་གཅིག་ལ་དོགས་པ་ཙམ་ཡང་ཡོད་མ་རེད་གསུངས་ཡོད་རེད། དབུ་མའི་སྤྱི་ལུས་ལ་རེད་བ། ཡིན་ད་མིའི་ཁ་ཐུག་ལ་རྩོད་པ་ག་རེ་ཡོད་རེད་ཟེར་ན། མདོ་སྔ་ཕྱི་གཉིས་མདོ་སྔ་ཕྱི་གཉིས་དེའི་སྐོར་ལ་དེ་འགྲེལ་བཤད་མཁན་པོ་ལ་མདོ་སྔ་མའི་སྐབས་ནས་བསྟན་པའི་སེམས་འགྲེལ་བཤད་མཁན་པོ་རེད་བ། མདོ་སྔ་ཕྱི་གཉིས་དེ་ན་ཡ་ཡི་སེམས་དེ་རགས་པ་བདག་ལས་བྱུང་བའི་སེམས་བསྐྱེད་ལ་བཤད་པ། རགས་པ་བདག་ལས་བྱུང་བའི་སེམས་བསྐྱེད་ཟེར་ག་ལ་ཚོགས་སྦྱོར་བའི་གནས་སྐབས་སུ་སེམས་བསྐྱེད་ལ་བཤད་པ། འཁྲུལ་ས་དེ་ག་པར་འཁྲུལ་བ་རེད་ཟེར་ན། སེམས་དང་པོ་བསྐྱེད་པའི་ཟེར་ལབ་པ་ཡོད་པ་ཡིན་ཙང་མདོ་ལ་ཨ་ནི་ད་ག་དེ་འདྲའི་སེམས་བསྐྱེད་དེ་རགས་པ་བདག་ལས་བྱུང་བའི་སེམས་བསྐྱེད་ལ་བཤད་ཡོང་གི་འདུག་དེ་རང་ལུགས་ལ་སེམས་དང་པོ་བསྐྱེད་པ་ཟེར་ཡོད། མདོ་སྔ་ཕྱི་གཉིས་ཀ་གནས་སྐབས་ལ་དཔེ་སོ་སོ་བ་རེད། གཅིག་ནམ་མཁའ་ལྡིང་གི་ཕྲུ་གུ་ལ་སྦྱར། གཅིག་རྒྱལ་པོའི་བུ་སྐྱེས་མ་ཐག་པ་ལ་སྦྱར་རེད། ད་དེའི་གནས་ཚུལ་དཔེ་སོ་སོ་རེད་མ་གཏོགས་དོན་གཅིག་པ་གཅིག་རྐྱང་བྱེད། བྱས་ཙང་དཔེ་ཡི་རེ་བ་ཕ་ཡུལ་དོན་རེ་བ་སེམས་ཅན་ནི་རིང་པོ་མ་ལོན་པ་ཟེར་བ་དང་དེ་འདྲའི་གསུང་བ་ཡོད་པ་ཡིན་ལ། དེ་ནི་རེ་བ་སེམས་བསྐྱེད་དེ་རགས་པ་བདག་ལས་བྱུང་སེམས་བསྐྱེད་ལ་འཁྲུལ་བ་རེད། འཁྲུལ་བ་ཡིན་ལ་ད་དེའི་སྐབས་ཀྱི་བསྡུར་སྟངས་ཀྱི་འགྲེལ་བཤད་མཁན་པོ་སྐབས་ཡོང་ག་ལ་འོ་འདི་མདོ་སྔ་ཕྱི་གཉིས་པོ་དེའི་གདམས་ལ་ད་དོགས་པ་གཅོད་ཡའི་གནས་ཚུལ་ཅིག་ཆགས་ཡོད། ད་ཁོ་གོ་དེ་ཆགས་ཡོད་ད་ཟེར་ན་ཡིན་ད་ད་མདོ་སྔ་ཕྱི་གཉིས་པོ་ཐུགས་སུ་ཆེ། ད་དེ་ལ་འགྲེལ་བཤད་ལས་གསུངས་འདུག་བ། ལུང་དེ་ཉིད་ཀྱི་དོན་བདག་ལས་བྱུང་སེམས་བསྐྱེད་ལ་འཆད་མོད་ཀྱང་གསུངས་པ། ད་བདག་ལས་བྱུང་སེམས་བསྐྱེད་དེ་ཚོགས་སྦྱོར་གྱི་གནས་སྐབས་སེམས་བསྐྱེད་ལ་བཤད། ཚོགས་ལམ་གྱི་ཧ་ལམ་ཚོགས་ལམ་དེའི་ནང་ནས་ཡང་འཆད་མོད་ཀྱང་། ལས་དང་པོ་བ་དང་སེམས་བསྐྱེད་ནས་རིང་པོ་མ་ལོན་པ་ཞེས་གསུངས་པ་ནི་མདོ་དེ་ལ་ད། དོན་དམ་པའི་སེམས་བསྐྱེད་ལ་ལྟོས་ནས་ཡིན་ལ། ཁོ་ལ་བརྟེན་ནས་དེ་ལས་དང་པོ་བ་ཟེར་ལབ་པར་མ་གཏོགས་སྤྱིར་བཏང་མའི་ཚོགས་ལམ་གྱི་གནས་སྐབས་ལ་ཤོད་དགོས་ཡོད། སྔར་དེ་བཞིན་གཤེགས་པའི་རིགས་སུ་སྐྱེས་པ་ས་དང་པོ་ནས་ཡིན་པ་གསུངས་པ་དང་ཟེར་ད། རེད་བ། གྲུབ་པའི་ཡིག་འབྲི་ཤེས་ཡོན་སྐབས་སུ་ད། རེད་བ། རིགས་པ་བཞིའི་སྒོ་ནས་སྒྲུབ་ཀྱི་ཡོད་རེད། ཕ་གི་དེ་ནས་ད་ག་ཡིན་ཟེར་ན། འགྲེལ་བཤད་མཁན་པོས། དེ་འདྲ་བའི་སེམས་བསྐྱེད་དང་རགས་པ་དག་ལས་བྱུང་བའི་སེམས་བསྐྱེད་ལ་བཤད་པ་རེད་བ། སེམས་བསྐྱེད་མ་ཐག་ཏུ་ཟེར་གྱི་སེམས་དེ། རང་ལུགས་ལ་དོན་དམ་སེམས་བསྐྱེད་ལ་ལྟོས་ནས་བཤད་པ་བྱས། ཟིལ་གྱིས་གནོན་བྱེད་ཡི་སེམས་བསྐྱེད་འོ། ལྷ་ས་འདྲ་བའི་སེམས་བསྐྱེད་འོ་བྱས། སེམས་བསྐྱེད་ནས་རིང་པོ་མ་ལོན་པ་ཟེར་མཁན་དེ་དོན་དམ་སེམས་བསྐྱེད་ལ་སྦྱར། བྱས་ཙང་ད་སེམས་བསྐྱེད་ནས་རིང་པོ་མ་ལོན་པ་ཞེས་པའི་ལས་དང་པོ་བ་ཟེར་ལབ་པ་ཡིན་ད། དེ་ཁོ་རགས་པ་དག་ལས་བྱུང་བའི་སེམས་བསྐྱེད་ལ་བཤད་པ་ད་དེ་སེམས་བསྐྱེད་འོ། སྤྱིར་བཏང་རགས་པ་དག་ལས་བྱུང་བའི་སེམས་བསྐྱེད་དེས་ཉན་རང་ཟིལ་གྱིས་གནོན་གྱི་རེད་པས་ཟེར་ན་གནོན་གྱི་ཡོད་རེད། ཁོ་ལ་བརྟེན་ནས་འདི་ལྟར་གཞུག་གི་རྩོད་པ་ལ་དོགས་པ་ཡོང་ཡས་འོ། རགས་པ་དག་ལས་བྱུང་བའི་སེམས་བསྐྱེད་ལ་འཆད་ཀྱི་མ་རེད་ཟེར་ལབ་པ་ཡིན་ད། ཨ་ནི་ཚོགས་ལམ་གྱི་རྒྱུད་ཀྱི་སེམས་བསྐྱེད་དེ་ཚོ་ཡོང་ན་ཉན་རང་ཟིལ་གྱིས་གནོན་གྱི་མ་རེད་ཟེར་དོགས་པ་ཡོང་གི་ད། ཡིན་ནའང་ཟིལ་གྱིས་གནོན་གྱི་རེད། ཁོ་གནོན་པ་དེ་གང་ཡིན་ན། ཚོགས་ལམ་གྱི་རྒྱུད་ཀྱི་སེམས་བསྐྱེད་དེ་རྡོ་རྗེ་ཕ་ལམ་དང་དཔེ་བཞག་ཨ་ནི་ཉན་རང་གི་རྒྱུད་ཀྱི་རེ་བ་ཡོན་ཏན་དེ་ཚོ་གསེར་དང་བཙོ་བ་ལ་དཔེ་བྱས་ནས་དེ་ཕུལ་ཞིང་རྡོ་རྗེ་ཕ་ལམ་ཆག་ཀྱང་མིང་མི་ཐོབ་པ་དེ་དེ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་དེ་གྲུབ་ཀྱི་རེད། དོགས་པ་དེ་ག་ནས་བྱུང་བ་རེད་ཟེར་ན། རགས་པ་དག་ལས་བྱུང་བའི་སེམས་བསྐྱེད་ལ་འཆད་ཀྱི་མ་རེད་ཟེར། འདིའི་སྐབས་ཀྱི་སེམས་བསྐྱེད་ལབ་པ་ཡིན་ད། རིགས་སྟོབས་ཀྱིས་ཟིལ་གྱིས་གནོན་པའི་སྐབས་ཡིན་ད། ད་རགས་པ་དག་ལས་བྱུང་བའི་སེམས་བསྐྱེད་དེ་ཟིལ་གྱིས་གནོན་གྱི་མེད་པ་ན་སྙམ་པའི་དོགས་པ་ཡོང་སྲིད་ཀྱི། ད་ཁོས་ཅིག་དེ་གནོན་གྱི་རེད། ཡིན་ན་འདིའི་སྐབས་ཀྱི་རིགས་སྟོབས་ཀྱི་སྒོ་ནས་ཟིལ་གྱིས་གནོན་ཡས་ལས་དང་པོ་བ་ཟེར་མཁན་དེ། ཚོགས་ལམ་པ་ལྟ་བུ་ལ་བཤད་ཀྱི་མ་རེད། དོན་དམ་སེམས་བསྐྱེད་ལ་ལྟོས་ནས་ལས་དང་པོ་བ་ས་དང་པོ་རང་ལ་བཤད་ནས་གྲུབ་ཀྱི་ཡོད་རེད་གསུངས་ནས་ད་གསུང་གི་འདུག་ཁོ་ལ་རིགས་པ་གསུམ་གཏོང་བ་གནང་གི་འདུག་བ། གསུམ་བཞི། རིགས་པ་ག་རེ་གཏོང་བ་གནང་གི་ཡོད་རེད་ཟེར་ན། འགྲེལ་བཤད་མཁན་པོས་དེ་ཉིད་དོན་དག་ལས་བྱུང་བའི་སེམས་བསྐྱེད་ལ་འཆད་མོད་ཀྱང་ད། རྗེ་རིན་པོ་ཆེས་ལས་དང་པོ་དང་སེམས་བསྐྱེད་ནས་རིང་པོ་མ་ལོན་པ་ཞེས་གསུངས་པ་ནི་བྱམས་པའི་རྣམ་པར་ཐར་པའི་མདོ་དེའི་སྐབས་སུ། དོན་དམ་པའི་སེམས་བསྐྱེད་ལ་བརྟེན་ནས་ཡིན་ལ་ཟེར་གྱི་གཅིག་རེད། དོན་དམ་སེམས་བསྐྱེད་ལ་བརྟེན་ནས་བཤད་པ་རེད་གཅིག་བྱས། སྔར་དེ་བཞིན་གཤེགས་པའི་རིགས་སུ་སྐྱེ་བ་ས་དང་པོ་ནས་ཡིན་པར་གསུངས་པ་དང་ཟེར་རིགས་པ་གཅིག་རེད། སྔར་དེ་བཞིན་གཤེགས་པའི་རིགས་སུ་སྐྱེ་བ་ས་དང་པོ་ནས་ཡིན་པར་གསུངས་པ་ཟེར་རེད་ག་ལ་ག་རེ་གསུང་གི་ཡོད་རེད་ཟེར་ན། རེད་བ། རང་གཞན་རྒྱུད་རང་རྒྱུད་མཛེས་པར་བྱེད་པའི་ཡོན་ཏན་བརྒྱད་བཤད་པ་རེད་བ། ཡོན་ཏན་བརྒྱད་བཤད་ཡས་ཀྱི་ནང་ནས་རིགས་སུ་སྐྱེ་བ་བཞིའི་ཡོན་ཏན་བཤད་ཡོང་ག་ལ། རེད་བ། དེ་བཞིན་གཤེགས་པའི་རིགས་སུ་སྐྱེ་བ་ས་དང་པོ་ནས། དེ་བཞིན་གཤེགས་པའི་རིགས་སུ་སྐྱེ་བ་དེ། ཉན་རང་དང་སོ་སྐྱེའི་ས་ལས་འདས་པ་དང་ལམ་དེ་ནས་ལམ་རིགས་ངེས་པའི་ལམ་ཐོབ་པའི་རྒྱུ་མཚན་གྱིས་དེ་རིགས་ངེས་པ་བཤད་པ་རེད། འོ་དེ་འདྲ་བའི་དེ་སྔར་དེ་བཞིན་གཤེགས་པའི་རིགས་སུ་སྐྱེ་བ་ས་དང་པོ་ནས་ཡིན་པར་གསུངས་པ་དང་ཟེར་ཡོ། རིགས་སྟོབས་ཀྱི་རང་རྒྱུད་མཛེས་པར་བྱེད་པའི་ཡོན་ཏན་སྐབས་ལ་གསུངས་ཡོད་རེད། འོ་དེ་ས་དང་པོ་བ་ལ་བཤད་དགོས་ཀྱི་འདུག་ག། བཤད་པ་ཡིན་ཙང་འདི་དང་ད་ལྟའི་འདི་ངོ་མ་ད་དོན་དག་གཅིག་པ་ཡིན་པར་སྒྲུབ་པ་གནང་གི་ཡོད་རེད་བ། དོན་དག་སྙིང་པོ་དེ་འདིའི་གི་རིགས་པ། སྔར་དེ་བཞིན་གཤེགས་པའི་རིགས་སུ་སྐྱེ་བ་ས་དང་པོ་ནས་ཡིན་པར་གསུངས་པ་དང་། ལུང་སྔ་ཕྱི་གཉིས་དཔེ་སོ་སོ་བ་ཙམ་མ་གཏོགས་དོན་གཅིག་ཡིན་པའི་ཕྱིར་དང་ཟེར། འོ་གཅིག་གསུངས་པ་རེད། ད་དེ་ལུང་སྔ་ཕྱི་གཉིས་དཔེ་སོ་སོ་བ་ཙམ་མ་གཏོགས་དོན་གཅིག་པའི་ཕྱིར་དང་ཟེར་མཁན་འདི་ལ་ཡིན་ད། འགྲེལ་པ། ཡིག་ཆ་ཡིན་ནའང་འདྲ། ཡང་མཁས་པ་ནུབ་འདིའི་ཁ་ཅིག་ཡིན་ན་འདྲ། ད་བྱམས་པའི་རྣམ་པར་ཐར་པའི་མདོ་ཚན་སྔ་ཕྱི་གཉིས་པོ་དེ་ལ་བཤད་ཀྱི་ཡོད་རེད་བ། ལུང་སྔ་ཕྱི་གཉིས་པོ་དེ། ལུང་སྔ་ཕྱི་གཉིས་པོ་དེ་འགྲེལ་བཤད་མཁན་པོ་ལ་སྒྲུབ་ཡི་སྒང་ལ། རེད་བ། རྒྱ་ཡི། རེད་བ། རྒྱལ་པོའི་བུ་ཡི་རིགས་སྟོབས་ཀྱི་སྒོ་ནས་ཟིལ་གྱིས་གནོན་ཞེས་པའི་ད་དེའི་དཔེ་འཇོག་སྲིད་དེ་སེམས་བསྐྱེད་དེ་ལྷ་ལྷ་ལྟ་བུའི་སེམས་བསྐྱེད་ལ་བྱས་པར་ཐལ། བྱམས་པའི་རྣམ་པར་ཐར་པའི་མདོ་ཕྱི་མའི་སྐབས་ནས་བསྟན་པའི་སེམས་བསྐྱེད་དེ་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱས་པ་གང་ཞིག་དེ་ནི་དོན་གཅིག་གི་ཕྱིར་ཟེར་གྱི་ནས་འགྲེལ་བཤད་མཁན་པོ་ལ། ལུང་སྔ་ཕྱི་གཉིས་དཔེ་སོ་སོ་བ་ཙམ་མ་གཏོགས་དོན་གཅིག་གི་ཕྱིར་ཟེར་གྱི་ནས་དུས་སུ་ལ་ལབ་པ་རེད་ཟེར། ཁ་ཅིག་དོན་གྱི་ཡོད་རེད། ཡིག་ཆ་གཞན་མིན་ཡིན་ནའང་འདྲ། གང་ཡིན་ནའང་འདྲ་རེད་བ། ད་དེ་ལ་ཡིན་ན་རྗེ་བཙུན་མིས་ག་རེ་གསུང་གི་ཡོད་རེད་ཟེར་ན། དེ་དུས་སུ་འགྲིག་གི་མ་རེད་གསུངས། ད་མི་འགྲིག་པའི་རྒྱུ་མཚན་ག་ཡིན་ཟེར་ན། འགྲེལ་བཤད་མཁན་པོ་ལ་བྱམས་པའི་རྣམ་པར་ཐར་པའི་མདོ་སྔ་ཕྱི་གཉིས་པོ་དེ་ལ། རེད་བ། དཔེ་སོ་སོ་བ་ཙམ་མ་གཏོགས་དོན་གཅིག་མི་གཅིག་ལ་དོགས་པ་ཙམ་ཡང་ཡོད་མ་རེད་ཟེར། དོགས་པ་མེད་པ་རེད་གསུངས་ཡིན་ད་གང་ཟེར་ན། ཁོ་གཅིག་པ་གཅིག་རྐྱང་ལ་འགྲེལ་བཤད་མཁན་པོས་ཡང་ཁས་ལེན་གྱི་ཡོད་རེད། བྱས་ཙང་ཁོས་བྱས་དོགས་པ་ཙམ་ཡང་མེད་པའི་ཕྱིར། དེ་དུས་དུས་ཁྱེད་རང་གིས་ཟེར་ཡས་དེ་ནང་བཞིན་དུ་སུ་བཀོད་པ་དེ་འདྲ་ཡིན་ན། རེད་བ། སྒྲུབ་བྱེད། ཡང་ག་དེ་ནི་བསྒྲུབ་བྱ་སྒྲུབ་བྱེད་ཀྱི་རྟགས་བཀོད་པ་དེ་གཅིག་པ་རེད་གསུངས་པ་དང་། ཨ་ནི་རེད་བ། ཨ་རུ་བཀག་ཡོང་ག་ལ་དབུ་མའི་སྤྱི་དོན་ལ་ཐུག་སུ་ཡོད་རེད་བ། ད་རང་ལུགས་དེ་མིན་ཚོས་བཤད་དགོས་ད་ག། མདོ་སྔ་ཕྱི་གཉིས་དཔེ་སོ་སོ་བ་ཙམ་ཡིན། དཔེ་སོ་སོ་བ་ཙམ་མ་གཏོགས་དོན་གཅིག་ཡིན་པའི་ཕྱིར་ཞེས་པའི་མདོ་སྔ་ཕྱི་གཉིས་པོ་དེ་ག་རེ་བཞག། ད་དེ་ཁྱེད་རང་ཚོ་དབུ་མ་ཉིད་ཅིག་གི་དོགས་པ་ཙམ་ཡང་ཡོད་མ་རེད། ཨ་ནི། བསྒྲུབ་བྱའི་རྟགས་སུ་བཀོད་པ་འགྲིག་གི་མ་རེད་གསུངས་པ་རེད་བ། ཁོ་བསྒྲུབ་བྱ་རེད། བསྒྲུབ་བྱ་དེ་སྒྲུབ་བྱེད་རུ་བཀོད་སོང་ན་འགྲིག་གི་མ་རེད་གསུངས་པ་རེད་བ། རེད་བ། བསྒྲུབ་བྱ་ག་རེ་རེད་ཟེར་ན། མདོ་སྔ་མའི་སྐབས་ནས་བསྟན་པའི་སེམས་བསྐྱེད་དང་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱེད་པ་དེ། གཉིས་པའི་སྐབས་ནས་བསྟན་པའི་སེམས་བསྐྱེད་དང་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱེད་པ་གང་ཞིག་དེ་གཉིས་དེ་ནི་དཔེ་སོ་སོ་བ་ཙམ་མ་གཏོགས་དོན་གཅིག་པའི་ཕྱིར་ཟེར་ལབ་ན། དེ་ནི། རེད་པ། སྒྲུབ་བྱེད་ལ་ག་རེ་སོ་སྒྲུབ་དེ་བསྒྲུབ་བྱ་རེད་གསུངས། རྟགས་བཀོད་ཡས་ཁོ་རང་བསྒྲུབ་བྱ་རེད་བ། བསྒྲུབ་བྱ་སྒྲུབ་བྱེད་དུ་བཀོད་སོང་ན་འགྲིག་གི་མ་རེད་གསུངས། སྤྱིར་བཏང་ནས་འགྲེལ་བཤད་དགའ་མོ་ལ། མདོ་དེ་འདྲའི་བྱམས་པའི་རྣམ་པར་ཐར་པའི་མདོ་ཚན་སྔ་ཕྱི་གཉིས་པོ་དེ་ལ། དཔེ་སོ་སོ་བ་ཙམ་མ་གཏོགས་དོན་གཅིག་ཉིད་ཅིག་ལ་དོགས་པ་ཙམ་ཡང་ཡོད་མ་རེད་གསུངས་པ་ལ་དོགས་པ་ཡོད་མ་རེད། དེ་དོན་གཅིག་རུ་གཅིག་པོ་རང་གིས་ཡང་ཁས་ལེན་གྱི་ཡོད་རེད་གསུངས། ད་དེ་རེད་བ། དེ་ཉིད་ད་རང་ལུགས་ལ་ག་རེ་བཤད་དགོས་རེད་ཟེར་ན། མདོ་སྔ་ཕྱི་གཉིས་པོ་དེ་བཞག་མདོ་སྔ་ཕྱི་གཉིས་པོ་དེ་བཞག་ནས་རིགས་པ་དེ་བཀོད་ནས། རིགས་པ་དེ་དོན་བསྒྲུབ་བྱ་སྒྲུབ་བྱེད་དུ་བཀོད་པའི་རིགས་པ་ལ་མི་འདྲ་དེ་བཤད་དགོས་ད། དོན་དག་སྙིང་པོ་དེ་རེད་བ། ད་མདོ་སྔ་མ་བ་ལ་ག་རེ་བཞག་མདོ་ཕྱི་མ་ལ་ག་རེ་བཞག་འཇོག་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན། བྱས་པ་ད་དོན་དག་སྙིང་པོ་དེ་ཡིན་ན་རེད་བ། རང་འགྲེལ་ལ་ལུང་དེ་དྲངས་ཡོང་བ་ལ་ག་ཡིན་ཟེར་ན། ད་བྱམས་པའི་རྣམ་པར་ཐར་པའི་མདོ་ཕྱི་མ་དེ་དེ་ནི་སྔོན་ལ་དྲངས་ནས་སྒྲུབ་རྒྱུ་ཡིན་ད། ད་ས་བཅུ་པའི་མདོ་དེ་མདོ་ཕྱི་མ་ལ་དྲངས་ཏེ་རང་འགྲེལ་ཡང་ནི་ཚོ་མདོ་རེད་བ། དཔལ་ལྡན་ཟླ་བ་གྲགས་པས་དྲངས་ཡོང་ག་ལ་ཁོ་ཕྱི་མ་ལ་སླེབས་པ་ཁོའི་རྗེས་ད་མདོ་སྔ་ཕྱི་གཉིས་དཔེ་སོ་སོ་ཙམ་མ་གཏོགས་དོན་གཅིག་པའི་ཆ་རེ་བྱེད་པ། ད་དེ་འདྲ་བའི་རིགས་པ་དེ་སུ་ལ་བཀོད་པ་རེད་ཟེར་ན། ད་འགྲེལ་བཤད་མཁན་པོ་ལ་བཀོད་པ་རེད་བ། རང་ལུགས་ད་དཔེ་སོ་སོ་བ་ཙམ་མ་གཏོགས་དོན་གཅིག་པའི་ཆ་རེ།